ལོ་རྒྱུས་རྒྱས་པ་ཡི་ལེའུ་4པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་མོ་ཤེ་མི་དི་ཡན་ཡུལ་དུ་གནས་པའི་སྐོར་ལྟ་གི་ཡིན། མོ་ཤེ་ཡིས་མི་ཞིག་བསད་པའི་རྗེས་སུ་ཁོ་མི་དི་ཡན་ཡུལ་དུ་བྲོས་འགྲོ་བ་དང་ཁྲིམས་པ་ཞིག་གི་རྩ་ལ་བསྡད་པ་རེད། མི་དི་ཡན་ཡུལ་གྱི་བླ་ཆེན་ཆེན་པོ་ཡི་ཐུ་རོ་ལ་བུ་མོ་བདུན་ཡོད་པ་དང་། ཉིན་ཞིག་མོ་ཤ་ཁྲིམས་པ་ཁྲིད་དུ་བསྡད་པའི་སྐབས་སུ་བུ་མོ་བདུན་པོ་ཆུ་ལེན་ནས་ར་ལུག་ལ་ཆུ་སྤྲད་ཁ་ཡོང་བ་རེད། འོན་ཀྱང་ལུག་རྫི་ཁ་ཤས་ཡོང་ནས་ཡི་ཐུ་རོ་གྱི་བུ་མོ་རྣམས་ཕར་ཕུད་པ་དང་། མོ་ཤེ་ཡར་ལངས་ནས་ཡི་ཐུ་རོ་གྱི་བུ་མོ་རྣམས་ལ་རོགས་པ་བྱས་ནས་ལུག་ཁྱུ་ལ་ཆུ་སྤྲད་པ་རེད། དེའི་རྗེས་སུ་བུ་མོ་དེ་ཚོ་རང་གི་ཨ་ཕ་རྩར་ཕར་ལོག་པ་དང་། ཨ་ཕས་ཁོ་ཚོ་ལ་དེ་རིང་ཁྱེད་ཚོ་མགྱོགས་པ་དེ་འདྲ་ལོག་དགོས་དོན་གང་ཡིན་ནམ་ཞེས་དྲིས་པ་རེད། བུ་མོ་རྣམས་ཀྱིས་ལན་དུ་ཨེ་ཇེབ་པ་ཞིག་གིས་ང་ཚོའི་ལུག་རྫི་རྣམས་ནས་རོགས་པ་བྱས་ཏེ་ང་ཚོ་ཡི་དོན་དུ་ཆུ་ལེན་ནས་ལུག་ཁྱུ་རྣམས་ལ་ཡང་ཆུ་བླུག་རོགས་བྱས་སོང་ཞེས་སྨྲས་སོ། ཨ་ཕ་ཡིས་བུ་མོ་རྣམས་ལ་ཁོང་ག་པར་འདུག་ག་རེ་བྱས་ནས་ཁོང་གཡུག་བཞག་པ་ཡིན། ཁོང་ཁ་ལག་ཟ་ཡག་ལ་སྐད་བཏང་ཞེས་ཟེར་བ་རེད། མོ་ཤེ་མི་དེ་དང་མཉམ་དུ་བསྡད་ཡག་ལ་མོས་མཐུན་བྱས་པ་དང་། མི་དེ་ཡིས་མོ་ཤེ་ལ་རང་གི་བུ་མོ་ཛེ་བོ་ར་ཞེས་པ་མཉམ་དུ་ཆང་ས་རྒྱག་ཏུ་བཅུག་པ་རེད། ཛེ་བོ་ར་ལ་བུ་ཞིག་སྐྱེས་པ་དང་། མོ་ཤེ་ཡིས་ང་ནི་ལུང་པ་དེ་ཡི་ཕྱི་རྒྱལ་པ་ཞིག་ཡིན་ཟེར་ཞིང་། སྤུ་གུ་དེ་ཡི་མིང་ལ་གེར་ཤོམ་ཞེས་བཏགས་པ་རེད། གེར་ཤོམ་ཡིས་དེ་ནི་ཕྱི་རྒྱལ་པ་ཞིག་རེད། དེའི་ཡུན་རིང་པོ་ཞིག་གི་རྗེས་སུ་ཨི་ཇེབ་ཀྱི་རྒྱལ་པོ་དེ་ཤི་བ་རེད། ཨིསི་ར་ཨེལ་པ་རྣམས་ཨི་ཇེབ་པའི་འོག་ནས་མནར་གཅོད་དང་དཀའ་ངལ་ཚད་མེད་མྱོང་བཞིན་ཡོད་པ་མ་ཟད། ཁོ་ཚོ་དཀོན་མཆོག་གིས་རོགས་པ་བྱེད་པའི་ཆེད་དུ་དཀོན་མཆོག་མདུན་དུ་ཡོང་ནས་སྨོན་ལམ་ཞུས་པ་རེད། དཀོན་མཆོག་གིས་ཨིསི་ར་ཨེལ་པ་རྣམས་ཀྱི་སྨོན་ལམ་ལ་གསན་པ་དང་། ཁོང་རང་ཉིད་ཀྱིས་ཨབ་ར་ཧམ་དང་ཨི་ཟེག་ཡ་ཀོབ་བཅས་ལ་གནང་བའི་དམ་བཅའ་དེ་དྲན་གསོ་གནང་བ་རེད། དཀོན་མཆོག་གིས་ཨིསི་ར་ཨེལ་པ་རྣམས་ལ་ཐུགས་རྗེ་གཟིགས་ནས་དེ་ཚོ་ཡི་གནས་སྟངས་ཚང་མ་ལ་སེམས་ཁུར་གནང་བ་རེད།